བརྙན་འཕྲིན་ཐོག་ཏུ་ད་ལྟ་གསན་གཟིགས་ལྟར། ཕཱ་ལེ་སི་ཐན་རྒྱ་ཆེ་སྡོད་སའི་ས་ཆ་མིང་ལ་གྷ་ཛ་ཞེས་པའི་ས་ཐོག་ཏུ་ད་རང་སྔ་པོ་ནམ་ཕྱེད་སོགས་ལ་འབར་རྫས་ཆེན་པོའི་གཏོར་རྒོལ་བྱུང་འདུག་གྷ་ཛའི་ས་མཚམས་ལ་ཨི་སི་རེལ་གྱི་དམག་མི་དང་ལྕགས་ཁྲབ་འཁོར་ལོ་སོགས་གོ་ལག་ཆ་སྤུངས་ཟིན་ཡོད་པ་དང་། གྷ་ཛའི་ས་ཐོག་ལ་ཨི་སི་རེལ་གྱི་གནམ་ཐོག་ནས་བོམ་གྱི་གཏོར་རྒོལ་ཆེན་པོ་མུ་མཐུད་པ་དེ་ཕྱོགས་ནས་གསར་འགོད་པས་གནས་ཚུལ་བཏང་འདུག་གྷ་ཛ་དང་ཨི་སི་རེལ་གྱི་ས་མཚམས་ཚུལ་དེ་ཕན་ཚུན་ལ་འཐབ་འཛིང་གསར་པ་ཞིག་སླར་འགོ་ཚུགས་ནས་ཉི་མ་བཞི་ལྔ་འགྲོ་བཞིན་ཡོད་ནའི་དྲག་འཐབ་ཞི་བའི་རྣམ་པ་མེད་པ་རེད་འདུག་དེ་ཕྱོགས་ཕན་ཚུན་ལ་འབར་རྫས་འཕང་རེས་དང་མེ་མཚོན་འཕང་རེས་ཀྱི་སྒྲ་ཐོས་རྒྱུ་མང་ལ། ཕན་ཚུན་ལ་དྲག་པོའི་རྒོལ་རྡུང་དེ་ནག་ཁུང་སྐབས་སུ་གང་ལས་གསལ་བ་ཡོད་པ་རེད་འདུག་ནག་ཁུང་སྐབས་ཀྱི་ནམ་མཁའི་དབྱིངས་སུ་འབར་རྫས་དང་མེ་ཤུགས་འཕུར་མདའ་གཞུ་རེས་དེ་མངོན་གསལ་དོད་པོས་མཐོང་རྒྱུ་ཡོད་པ་རེད་འདུག་ས་ཆ་དང་ཆོས་ལུགས་དང་འཁོན་འཛིན་དྲག་པོའི་ལོ་རྒྱུས་ཡུན་རིང་པོ་ཡོད་ས་དེ་ཕྱོགས་2014་ནས་ཡང་ཨི་སི་རེལ་དང་པ་ལི་སི་ཐན་གྱི་བར་ལ་འཁོན་འཁྲུག་ཇེ་ཆེར་ཕྱིན་འདུག་འཁོན་འཁྲུག་དེ་དམག་རང་ལ་འགྱུར་ཉེན་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཉེན་བརྡ་བཏང་པ་ཞིག་རེད་འདུག་ཉེ་ལམ་ཁ་ཆེའི་རྩ་ཆེན་སྨྱུང་གནས་ཟླ་བ་ར་མ་དཱན་འདི་སྐབས་གྲོང་ཁྱེར་ཇེ་རུ་སི་ལེམ་དུ་ཕ་ལི་སི་ཐན་ཁ་ཆེ་ཚོས་རྩ་ཆེའི་ཕྱག་འཚལ་ཁང་དུ་འདུ་ཚོགས་བྱེད་དུས། ཕ་ལི་སི་ཐན་གྱི་མི་མང་དེ་ཚོ་དང་ཨི་སི་རེལ་གྱི་ཉེན་རྟོག་པའི་བར་ལ་འཛིང་རེས་དང་། ཤེག་ཇ་ར་ཞེས་པའི་ས་ཁུལ་ནས་ཕ་ལི་སི་ཐན་གྱི་མིའི་གཞིས་ཆགས་ཨི་སི་རེལ་གྱི་ཇིའུ་ཚོས་བཏོན་རྩིས་ཀྱི་སྡིགས་ར་སོགས་ཀྱི་ཁྲོད་འཁོན་འཛིང་དྲག་ཏུ་ཕྱིན་ནས། དེ་ནས་ད་བར་ཕ་ལི་སི་ཐན་100་ལྷག་དམར་གསོད་དང་ཨི་སི་རེལ་བ་བདུན་ཙམ་དམར་གསོད་བྱུང་ཟིན་པ་གནས་ཚུལ་འདུག་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་ཨི་སི་རེལ་དང་ཕ་ལི་སི་ཐན་བར་ལ་དྲག་སྤྱོད་མཚམས་འཇོག་གནང་ཐབས་ལ་ཞུགས་ཡོད་པ་ཞིག་ཁ་སང་གསུངས་སོང་། ཨི་སི་རེལ་དང་ཕ་ལི་སི་ཐན་གྱི་བར་གྱི་འཁོན་འཛིང་གི་ཐད་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་15་ཅན་གྱི་བདེ་འཇགས་ལྷན་ཚོགས་ཀྱིས་གཟའ་འཁོར་འདིར་ནང་མོལ་གཉིས་གནང་རྗེས་གཟའ་ཉི་མར་ཡོངས་གྲགས་ཀྱི་གྲོས་མོལ་ཚུགས་འཆར་འདུག་དེ་རིང་ཁ་ཆེའི་རྩ་ཆེན་ཨིད་ཨལ་ཧྥི་ཏར་གྱི་དུས་ཆེན་ཉིན་མོའི་སྔ་དྲོ་སྔ་པོར། ཨི་སི་རེལ་གྱི་རྒྱལ་སྲུང་དམག་IDF་གིས་དྲ་རྒྱ་Twitter་བརྒྱུད་ནས་གསལ་བསྒྲགས་བྱས་པ་ལ། ཨི་སི་རེལ་གྱི་རྒྱལ་སྲུང་དམག་དཔུང་དེའི་ས་དང་གནམ་གྱི་དམག་གཉིས་ཀས་གྷ་ཛ་ལ་དྲག་ཏུ་རྒོལ་བཞིན་ཡོད་ཞེས་གསལ་བསྒྲགས་བྱས་སོང་། ཁ་ས་ཕ་ལི་སི་ཐན་གྱི་དྲག་འཐབ་ཚོགས་ཁག་ཧ་མཱ་སི་གིས་ཨི་སི་རེལ་གྱི་གྲོང་སྡེ་དེ་འདྲར་མེ་སྒྱོགས་བརྒྱབ་པ་ཞིག་དང་། ཨི་སི་རེལ་གྱིས་གྷ་ཛ་ས་ཁུལ་ལ་དམག་གི་གནམ་གྲུ་བཏང་ནས་རྒོལ་རྡུང་བཏང་པ་སོགས་བྱུང་སོང་།